ཤོབ་ཚ་པོ་ཞིག་དང་ཡུལ་གཞན་ནས་ཡིན་པའི་མི་ཞིག་ཐུག་པ་རེད། ཡུལ་གཞན་གྱི་མི་དེ་ཕུད་པའི་མི་ཁོ་ཚོ་ལུང་པར་ད་ལོ་སྟོན་ཐོག་ཡག་ཉེས་གང་འདྲ་འདུག་ཅི་འདྲི་པ། ཕུད་པའི་མི་དེ་ད་ལོ་སྟོན་ཐོག་ཚང་མ་ཡག་པོ་ཡོད། ལྷག་པར་དུ་ཙོང་གི་དྲག་ཐག་ཆོད་དེ་ལྷ་སའི་གཙང་པོ་ཁྲིད་ཡར་བཏང་རྗེས། དེང་སང་གཙང་པོ་དགུ་ཕྲུགས་གཏོང་དགོས་ཀྱི་མེད་པ་གྲུ་པ་མི་ཟོག་ཚང་མ་ཙོང་གི་སྦུག་ནས་འགྲོ་གི་ཡོད། ཅི་ཤེས་པ་རེད། དེ་ཡུལ་གཞན་གྱི་མི་དེ་ཧ་ལས་དོ་མ་བྱས་པ་ཁོ་འུར་གཏམ་དེ་ལ་ཡ་ལན་ཞིག་སྤྲོད་དགོས་སྙམ་ནས་བསམ་བློ་གཏོང་སྐབས། དབུས་པའི་མི་དེ་ཡུལ་གཞན་གྱི་མི་དེ་ཁྱོད་ཚོའི་ལུང་པ་མི་འདྲ་བ་གང་ཡོད། ཅེས་དྲིས་པའི་ལན་དུ། ང་ཚོའི་ལུང་པ་དེང་སང་ཟངས་ཆེན་པོ་དཔེ་མི་སྲིད་པ་ཞིག་གཏོང་གི་ཡོད། ཟངས་དེ་ཆེ་བ་ལ་བཟོ་པ་མི་གྲངས་ཁྲི་ཕྲག་མང་པོ་དང་། བཟོ་བཀོད་བྱེད་མི་དབུ་ཆེན་བརྒྱ་ཕྲག་མང་པོ་རྟ་རྒྱུག་བཏང་ནས་ཤར་ནུབ་ལྷོ་བྱང་སོ་སོ་བཀོད་པ་གཏོང་བ་སོང་ན་མ་གཏོགས་གོམ་པ་སྤོས་ནས་སླེབས་སྟངས་འདྲ་བ་ཞིག་ཡོད་ལུགས་བཤད་པ་དང་། དབུས་པའི་མི་དེ་ཁ་ནས་དེ་འདྲའི་ཟངས་ཆེན་པོ་བརྡུངས་ནས་གང་ཙོག་ཡེ་རིག་ཟི་རང་སང་མདོག་བྱས། ཡུལ་གཞན་གྱི་མི་དེ་ཁོ་རང་ཚོ་དབུས་ཀྱི་ཙོང་ཆེན་པོ་དེ་བཙོ་ཡས་རེད། ཅེས་ལན་བཏབ་པ་རེད། ཐུགས་རྗེ་གནང་། ལགས་སོ། ད་དེ་ནས་ཁྱེད་རང་གི་སྒྲུང་འདི་འགྲེལ་བཤད་ཞིག་སྐྱོན་རོགས་གནང་། གནའ་སྔ་མོ་ཡིན་དུས་ཙམ་པ་ལ། ལུང་པ་གཞན་པ་ཅིག་མི་ཅིག་ཡོང་དུས། ཨ་ནི་མི། མི། འགོ་ཚུགས་མ་སོང་། ལགས་སོ། ཚར་སོང་ངས། ལགས་སོ། ཐུགས་རྗེ་གནང་། དེ་ཞུ་བ། དེའི་རྗེས་ལ། གཟུ་དཔང་ཚེ་རིང་རྡོ་རྗེ་ལགས་ནས་དྲི་བ་གཅིག་བསྐུར་གནང་རོགས་གནང་། ངས་དྲི་བ་ཞུ་ཡ་དེ་ནང་དོན་ཐོག་ལ་ཞུ་གི་མེད། དེ་ལས་ཚིག་གཅིག་ཞུ་གི་ཡིན། ཚིག་དེའི་ནང་ལ་ཡ། གནའ་སྔ་མོ་ཟེར་དུས་སྒང་ལ་ཡ་དེའི་དོན་དག་དེ་ག་རེ་རེད། སྔོན་མ་ལ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ་བྱུང་སོང་། ཨ་ཁུ་སྟོན་པ་སྤྱང་གྲུང་སློབ་པ། སྔར་རང་ཅག་ཁ་བ་རི་པའི་མི་རྣམས་ཀྱིས་རྡོག་ཐེ་སྒལ་པར་འཁུར་སྐབས། འཁུར་ཐག་རྟའི་སྟེང་དུ་གཏོང་གི་ཡོད་ཅིང་། ཨ་ཁུ་སྟོན་པའི་རྡོག་ཐེ་འཁུར་སྲོལ་དེ་གཅིག་ནས་ལུས་ཁམས་ལ་གནོད་པ་ཆེ་བ་དང་། གཉིས་ནས་དངོས་པོའི་ཆག་སྐྱོན་ཤོར་སླ་བ་ཞིག་སྟེ། ཐག་པ་རྟའི་སྟེང་ནས་ཤོར་ཏེ་ཆག་སྐྱོན་ཉེན་ཁ་ཆེན་པོ་ཡོད་པ་མཐོང་བས། འཁུར་སྲོལ་དེར་བསྒྱུར་བཅོས་བྱེད་དགོས་བསམས་ཀྱང་སྐབས་མ་འཁེལ་བར་ལུས། ནམ་ཞིག་ཨ་ཁུ་སྟོན་པས་འབོག་ཆུང་ཞིག་ཁྱེར་ནས་ལྷ་སའི་སྐྱིད་ཆུ་འགྲམ་དུ་འགྲོ་སྐབས། ལྷ་སའི་བུ་མོ་བཅུ་གྲངས་ཤིག་སྐྱིད་ཆུ་ནས་ཆུ་བླངས་ཏེ་ལོག་ཡོང་བ་དང་ཐུག་ཨ་ཁུ་སྟོན་པ་ནི་རིག་པ་ཤིན་ཏུ་རྣོ་བའི་མི་ཞིག་ཡིན་པ་ཀུན་གྱིས་མི་ཤེས་པ་མེད་པས། བུ་མོ་དེ་དག་གིས་ཨ་ཁུ་སྟོན་པའི་ལམ་བཀག་ནས། ཨ་ཁུ་ཨ་ཁུ། མི་ཚོས་ཁྱེད་རང་ཧ་ཅང་སྤྱང་པོ་ཡོད་པ་རེད་ཟེར་བས། དེ་རིང་ང་ཚོར་སྤྱང་པོ་ཞིག་སློབས་དང་ཞེས་བཤད། སྐབས་དེར་ཨ་ཁུ་སྟོན་པས་ཧ་ཅང་འཚབ་སྣང་ཆེ་བའི་བཟོ་བསྟན་ནས། ཨ་ཙི་ཙི། སྤྱང་པོ་སློབ་ཁོམ་ག་ལ་ཡོད། ཁྱོད་ཚོ་ལྟོས་དང་ནམ་མཁར་མེ་ཤོར་འདུག་ཅེས་བཤད། ཨ་ཁུ་སྟོན་པའི་འཚབ་འཚུབ་ཀྱི་ཚུལ་དེ། བུ་མོ་དེ་ཚོར་ཡང་བྲེལ་འཚབ་སྐྱེས་ཏེ། སྣང་མེད་ངང་ནམ་མཁར་མིག་ལྟ་བར་ཐལ་བས། རྟའི་སྟེང་གི་ཐག་པ་ཤོར་ནས། བྱ་ཡི་ཆུ་བལ་རྣམས་རུབ་ཆག་ཏུ་གྱུར་རོ། དུས་དེ་ནས་བཟུང་བོད་ཀྱི་ཡུལ་དུ་ཕལ་ཆེར་རྡོག་ཐེ་འཁུར་སྐབས། ཐག་པ་དཔུང་པར་བསྐོན་པའི་སྲོལ་དེ་དེ་ནས་དར་བ་དག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ཁྱེད་རང་གིས་སྒྲུང་འདི་གི་འགྲེལ་བཤད་མདོར་བསྡུས་ཤིག་སྐྱོན་རོགས་གནང་། སྔོན་མ་སྔོན་མ་ལྷ་ས་ནང་ལ་མི་ཞིག་ཡོད་རེད། ཨ་ནི་ཁོ་རང་དཔེ་སྤྱང་པོ་རེད། ལྷ་སའི་ནང་ལ་མི་དེ་ཚོས་སྔོན་མ་སྒལ་པ་ལ་འཁྱེར་གི་མ་རེད། ཡིན་ནའི་གཞན་པ་འཁྱེར་གི་རེད། ཨ་ནི་རྗེས་ལ་ཁོ་རང་བསམ་རེད། ད་ང་གཅིག་བྱེའུ་སྐྱེ་བོ་འདུག་བསམ་རེད། ཨ་ནི་རྗེས་ལ་བསམ་བློ་བཏང་ནས་ཁོ་རང་འགྲོ་རེད། རྗེས་ལ་ཨ་ནི་རྗེས་ལ་ལྷ་སའི་བུ་མོ་བཅུ་གྲངས་ཐུག་པ་རེད། ཨ་ཚོ་བུ་མོ་ཁ་ཤས་ཐུག་ཨ་ནི་རྗེས་ལ་ཁོང་ཚོས་ཨ་ཁུ་སྟོན་པའི་སྐད་ཆ་དྲིས་རེད། ང་ཚོ་སྤྱང་པོ་སློབ་དང་སྐད་ཆ་དྲིས་རེད། ཨ་ནི་ཁོ་རང་ལ་སྤྱང་པོ་བསླབ་ཡ་ཡོད་མ་རེད། ཨ་ནི་རྗེས་ལ་ཁོ་རང་ལ་གནམ་ལ་མེ་ཤོར་འདུག་ལྟ་དང་ལབ་འཚབ་འཚུབ་ནི། ཨ་ནི་རྗེས་ལ་བུ་མོ་ཞེ་ཐག་ཆོད་ནས་གནམ་གང་ལྟ་དུས་ཁོང་ཚོས་བེག་དེ་ཅ་ལག་གང་ཚང་མ་རིལ་ཟ་བ་རེད། ཨ་ནི། ཨ་ནི། དེ་ནས་བཟུང་མི་དེ་ཚོས་སྒལ་པར་སྒང་ལ་འཁྱེར་གི་རེད། ཚར་སོང་། ཐུགས་རྗེ་གནང་། ལགས་སོ། དེའི་རྗེས་ལ། གཟུ་དཔང་བློ་བཟང་ཟླ་ལུ་ལགས་ནས་དྲི་བ་ཅིག་བསྐུལ་གནང་རོགས་གནང་ཞུ་ཡ་ཡིན། ཧེ་ལོ། ད་ལྟ་ཁྱོད་རང་ད་ལྟ་སྒྲུང་དེ་ནང་ལྷ་ས་ལ་མི་སྤྱང་པོ་ཅིག་ཡོད་རེད། ཀློག་སོང་ང་། མི་སྤྱང་པོ་ཅིག་ཡོད་རེད། དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད། མི་སྤྱང་པོ་ཅིག་ཡོད་རེད་པ། དེའི་མིང་ལ། ཨ་ཁུ་སྟོན་པ་ཟེར་བ་ཟེར། ལགས་སོ། ཐུགས་རྗེ་གནང་། མར་བཞུགས་རོགས་གནང་། དེ་ནས་སློབ་ཕྲུག་རྒན་པའི་འགྲན་བསྡུར་གྱི་མཐའ་མའི་སློབ་ཕྲུག་ང་སྡེ་ཚན་ཡར་ཕེབས་རོགས་གནང་། འགོ་བཙུགས་རོགས། སྤྱང་གྲུང་ལྡན་པའི་སྨན་པ། སྔར་ཡུལ་ཞིག་ལ་རྒད་པོ་ཤ་རྒྱགས་པ་ཞིག་ཡོད། རྒྱུན་དུ་མི་རྣམས་ནས་ཁ་རྒྱུན་དུ་ཤ་རྒྱགས་པ་ཚོའི་ཨ་མའི་གཟུགས་གཞིར་སྐྱོན་ཡོད་ལུགས་ཤོད་ཀྱི་ཡོད་པ་དེ་གོ་ཐོས་བྱུང་བས་རྒད་པོ་དངངས་འཚབ་སྐྱེས་སྟབས་ང་འོ་སྨན་པ་མང་པོ་བསྐོངས་ནས་ཤ་སྐམ་དུ་གཏོང་རུང་དགོས་པའི་བཀའ་བཏང་རུང་བཅོས་ཐུབ་མཁན་གཅིག་ཀྱང་མ་བྱུང་། ཉིན་ཞིག་བློ་རིག་གསལ་བའི་སྨན་པ་ཞིག་རྒད་པོའི་དྲུང་དུ་འོངས་ནས་ངས་རྩིས་རྒྱག་དུས་རྩིས་འབྲས་ལེགས་པོ་མི་འདུག་ཟེར་མགོ་བོ་སྒུར་སྒུར་བྱས་ནས་བསྡད། རྒད་པོས་རྩིས་འབྲས་གང་འདུག་ཤོད་དང་ཟེར་བས་ངས་ཤོད་ཕོད་པ་མི་འདུག་ཟེར་ནས་སྔར་བཞིན་བློ་ཧ་ཅང་མི་བདེ་བའི་ཚུལ་བྱས། རྒད་པོས་མུ་མཐུད་རྩིས་འབྲས་གང་ཡོད་མེད་སྦ་གསང་མེད་པར་ཤོད་དགོས་གསུངས་པས། ཁོང་གིས་རྒད་པོའི་སྐུ་ཚེ་ཉིན་10་ཙམ་ལས་མི་འདུག་ཟེར། མི་འདུག་པས་སྐུ་ཤ་སྐམ་དུ་གཏོང་རུང་དགོས་མེད་རེད། ཐུགས་ཡིད་མ་ཆེས་ན་ང་བཙོན་དུ་བཅུག་ཀྱང་ཆོག་ཟེར་བས། རྒད་པོས་དེ་ལྟར་ཁོང་བཙོན་དུ་བཅུག་རྒད་པོ་ནི་ཚེ་ཉིན་10་ཙམ་ལས་མི་འདུག་ཟེར་བ་མཁྱེན་པ་ནས་བཟུང་ཉིན་མོ་ཞལ་ལག་མི་མཆོད་ལ་མཚན་མོ་གཉིད་ཡང་མ་ཁུག་པས། སྐུ་ཤ་ཉིན་རེ་བཞིན་ཇེ་སྐམ་ཇེ་སྐམ་དུ་སོང་། འོན་ཀྱང་ཉིན་10་སོང་རུང་རྒད་པོ་མ་གྲོངས་པས་སྨན་པ་དེ་སྐད་བཏང་ནས། དོན་རྣམས་དྲིས་པས་སྨན་པ་དེས་རྒད་པོ་སྐུ་ཤ་སྐམ་དུ་གཏོང་རུང་། སྐུ་ཤ་སྐམ་དུ་གཏོང་ཐབས་དེ་རང་ལས་དེ་མིན་ཐབས་གཞན་གཏན་ནས་མི་འདུག་པས་དེ་ལྟར་མི་བྱེད་ཀ་མེད་བྱུང་ཞེས་ཞུས་པས་རྒད་པོ་ཧ་ཅང་མཉེས་ཏེ་ཁོང་ལ་གསོལ་རས་གྱ་ནོམ་པ་ཞིག་གནང་ངོ་། ཐུགས་རྗེ་གནང་། དེ་རྗེས་ལ། སྒྲུང་འདི་གའི་འགྲེལ་བཤད་མདོར་བསྡུས་ཤིག་རྒྱབ་རོགས་གནང་། སྔོན་མ་རྒད་པོ་རྒྱགས་པ་ཞིག་ཡོད་རེད། ཁོ་མི་རྩ་ནས་ཕ་མ། མི་རྒྱགས་པ་གི་ཕ་མ་སྐྱོན། གཟུགས་པོ་ལ་ད་སྐྱོན་ཡོང་གི་རེད་ལབ་བྱས་ཨ་ནི་ཁོ་ད་ཞེད་བྱས་ར་ཨ་ནི། ཁོས་གི་བ་ལ་སྨན་པ་མང་པོ་སྐད་བཏང་རེད། ཨ་ནི་ཁོས་གི་སྨན་པ་ལ་ཁོས་གི་ཤ་སྐམ་དུ་བཏང་ཡ་ལ་སྨན་པ་སྨན་སྤྲད་ད་ལ་ར། ཨ་ནི་དེ་སུ་གང་བྱས་ཐུབ་ཡོད་མ། ཨ་ནི་ཉི་མ་ཁ་ཤས་བྱས་ནས་སྨན་པ་སྤྱང་པོ་ཞིག་སླེབས་ར། ངས་ཀྱི་རྩིས་རྒྱག་ཡིན། རྩིས་རྒྱག་དུས་ཙམ་པ་རྩིས་ཀྱི་འབྲས་བུ་ཡག་པོ་མི་འདུག་ལབ་ར། ཨ་ནི། རྩིས་ཀྱི་འབྲས་བུ་ག་རེ་འདུག་ལབ་ད་ལབ། ངས་ཀྱི་ལབ་ཐུབ་མི་འདུག་ལབ། ཨ་ནི། རྒྱལ་པོས་རྩིས་ཀྱི་འབྲས་བུ་ལབ་ད། གསང་ག་མ་རེད། གསང་བ་བྱེད་ག་མ་རེད་ལབ་ར། རྒྱལ་པོ། ཉིན་10་ཙམ་ལས་འདས། ཉི་མ་10་ནས་ཤི་ཡ་རེད་ཤག་ལབ། ཨ་ནི་ཤ་སྐམ་པོ་བཏང་ག་མ་རེད་ལབ། ཨ་ནི་རྒྱལ་པོ་ང་ལ་ཁོས་ཀྱི་ང་ཡིད་ཆེས་མ་བྱས་ན་ང་བཙོན་ཁང་ནང་བཅུག་ཆོག་རེད་ལབ། རྒྱལ་པོས་ད་ཤར་རྒྱག་ཁོ་བཙོན་ཁང་ནང་བཅུག་ར། ཨ་ནི། ཁོ་རྒྱལ་པོ་ཉི་མ་10་ལས་བསྡད་ཡོད་མེད། བསྡད་ཡོད་མེད་ད། བསྡད་ཡོད་རེད་བསམ་ནས་ར། ཨ་ནི་ཉིན་མོ་ཁ་ལག་མ་ཟ་བྱས་མཚན་ལ་དམག་གཉིད་ཡང་མ་ཁུག་བྱས་ར། ཨ་ནི་ཉི་མ་རྟག་པར་ཞིག་ཤ་སྐམ་དུ་འགྱུར། ཨ་ནི་ཉི་མ་10་སོང་ཚར་ར། རྒྱལ་པོ་གྲོངས་ཡོད་མ། ཨ་ནི་སྨན་པ་དེ་སྐད་བཏང་བྱས་ར། ང་ཁ་ཆེམས་ཤི་ཡོད་མ་རེད་ལབ། ཨ་ནི་རྒྱལ་པོ་ཤ་སྐམ་དུ་བཏང་ཡ་དོན་དག་ད། ཐབས་ཅད་དེ་རང་ལས་མི་འདུག་ལབ། ཨ་ནི་རྒྱལ་པོ་ཧ་ཅང་དགའ་ནས་ར། ཨ་ནི་ཁོ་ལ་རྔན་པ་དགའ། ཁོ་སྡོད་པ་ཁང་ཞིག་སྟེར། ལགས་སོ། ཐུགས་རྗེ་གནང་། དེ་ནས་ཟུར་དཔང་མཁན་རིན་པོ་ཆེ་མཆོག་ལ་ཡང་བསྐྱར་རེ་སྐུལ་ཞུ་ཡ་ལ་དྲི་བ་ཞིག་བསྐུལ་གནང་རོགས་གནང་། ཁྱེད་རང་ལ་དྲི་བ་ལ། ད་ལྟ་སྒྲུང་འདིའི་ནང་དོན་ནས། ཤ་སྐམ་རུ་བཏང་ཡ་གི་ཐབས་ཤེས་དེ་སྒྲུང་འདིའི་ནང་དོན་གཞིར་བཞག་བྱས་པའི་ཤ་སྐམ་རུ་བཏང་ཡ་གི་ཐབས་ཤེས་ག་རེ་རེད། ཁོ་རྒྱལ་པོ་ལ་ད་ཁོ་ཉི་མ་10་ལས་བསྡད་ཡོད་མ་རེད་ལབ་ནས་ཞེད་བཅུག་བྱས་ར། ཨ་ནི་ཁོ་རྒྱལ་པོ་ཞེད་ནས་ད་ཉི་མ་10་ནང་ཤི་ཡ་རེད་ད། ཡ་ཞེད་ནས་ར། ཨ་ནི་ ཁོ་ལ་ཁོའི་ཞོགས་ཀས་ཁ་ལག་མ་ཟ་བྱས་དགོང་དག་གཉིད་མ་ཁུག་བྱས་ཨ་ནི་བཞེས་བྱས་ཨ་ནི་ད་ཉི་མ་རྟག་པར་ཞིག་སྐམ་རུ་སྐམ་འགྲོ། ལགས་སོ། ཐུགས་རྗེ་གནང་།